ཤ་གཙང་མ་ཅིག་ཚར་ཅིག་ཤོག་རྩ་བ་ནས་གསུང་བ་མ་རེད་ཁོ། ཁྱོད་ངོ་མ་རྟོགས་པ་མཆོག་ལྡན། ངོ་མས་ཁྱོད་ཨ་རག་འཐུང་ན་བཟི་རྒྱུ་མེད་མཁན། ཤ་ཟོས་ན་ཆགས་ཞེན་མེད་མི་ཅིག་ཡིན་ན་ད་ཁྱོད་མྱི་ཤ་ཟ་དགོས་རེད། ངས་ཁག་དེ་ཁར་བླ་རྒན་ནང་ཀི་སེ་རིན་གྱི་ཁྱེད་ཀྱི་འདི་ཤ་དེ་ཟོས་ད། འདི་མྱི་ཤ་ཅིག་རེད། ཚོན་པོ་ཅིག་རེད། འདི་ཁྱེད་ཀྱིས་ཟོས་ཟོས་ད། བླ་མ་ཚིག་པ་ཟ་འགྲོ་གི་རེད་དྲན་གི། ཁྱོད་ང་སྤྲེལ་མྱི་ཤ་ཡིན་ན་ཡ། ངས་མྱི་ཤ་མི་ཟ་ཡ། ང་བྱ་ནི་མ་རེད། ང་ཁྱི་ནི་མ་རེད། ང་བླ་མ་རེད། ངས་མྱི་ཤ་མི་ཟ་ཟེར་གྱི་རེད་བ་ཡ། དེ་རིང་ཁ་སང་དགོན་པ་སུ་དང་སུ་ཡིན་ནས་དགོན་པའི་ཚོགས་པ་གི་ནང་ཤ་རྩ་བ་ནས་དྲངས་རྒྱུ་ཡོད་མ་རེད། ཨོ་གོ་དེ་མི་ཟེར་ཅིག་ལྷ། སངས་རྒྱས་ཆོས་དང་དགེ་འདུན་ཆ་ག་ལྷ་ཡེ་ཤེས་པ་ཐམས་ཅད་སྤྱན་དྲངས། དེའི་སྔུན་སོ་ནས་ཡར་ཤ་ཟོས་བསྡད་ན། ཅི་འདྲ་ཅིག་རེད་ཟེར་ན། ཨ་མ། དཔེར་ན་ང་ལ་ཨ་མ་གྱུར་བ། ངའི་མ་རྒན་དུ་འབྲང་ལ་འབུལ་བ་ལ་ང་བརྩོན་འགྲུས་མཐར་ཕྱིན་བསད་ནས་ངའི་ཤ་དེ་ཨ་མ་ལ་དྲངས་ལེ་དང་འདྲ་འདྲ་རེད། ཨ་མའི་ཟ་མ་རེད་བ་ཡ། ཡེ་ཤེས་པའི་ལྷ་ཐམས་ཅད་ཀྱི་སྐུ་མདུན་ཤ་ཟ་ཁྲག་འཐུང་བཟོ་འདུག་གྱིན་དུ་མུ་སྟེགས་པའི་ཆོས་ལུགས་རེད་གསུངས་པ་རེད། ནང་པའི་ཆོས་ལུགས་མ་རེད། གནའ་སྔ་མོ་དགོན་པ་ཆ་ག་དེ་འདྲ་ཡོད་རེད། ནོར་འཁྲུལ་རེད་གོ་དགོན་པ་ནང་གི། ངེད་ཆོ་ཕ་ཡུལ་དེ་འདྲ་ཡོད་དར་ཁྱེད་རང་ལ་དེ་འདྲ་ཨེ་ཡོད་མི་ཤེས། སྤྲུལ་སྐུ་ཟེར་གྱི་གཅིག་ཁྲི་ཐོག་ལ་འདུག་མཁན་པོ་ཟེར་གྱི་གཅིག་དེ་བའི་ཁྲི་དམའ་དམའ་གཅིག་གི་ཐོག་འདུག་གྲྭ་པ་ཆ་ག་ལ་ཁྲི་ཡོད། ཇ་འཐུང་དགོས་འདུག་སྤྲུལ་སྐུ་ཆ་ག་ལ་ཤ། ཚིལ། རྒྱུ་མ། ཞིམ་པོ་ཟ་རྒྱུ་འདུག་གྲྭ་པ་ནང་ལ་ཡོད་མ་རེད། ཐུག་པ་ཞིག་བསྐོལ་དགོས་ན་དེའི་ནང་ལ་ཅིག་ཏིག་ཙི་ཏིག་ཙི་རེ་ཨེ་རེད་གོ་མ་རེད་གོ་བསམ་རྒྱུ་གི་ཤ་འདྲ་ཉུང་ཉུང་རེད། རེད་བ་ཡ། སྤྲུལ་སྐུ་ཟེར་རྒྱུ་དེ་རྒྱུ་མ་ཟ་མཁན་མ་རེད། མོག་མོག་ཟ་མཁན་མ་རེད་མོ། དེ་འདྲའི་གི་ཚོགས་ཞིང་སྤྱི་ལ་ཤ་མཆོད་ཁྲག་མཆོད་བྱས་ནས་ཤ་གི་དྲངས་འདུག་ཅི་ད་མུ་སྟེགས་པའི་ཆོས་ལུགས་རེད། ཨ་གོ་ད། ཨ་ནི་དགོན་པ་ཐམས་ཅད་ཀྱི་ཐུགས་ལ་བཞག་དགོས་རེད། མ་དགོས་ཚུལ་དུ་གྲོང་ཆོག་གྲྭ་པ་བླ་མ་ཆ་ག་གྲོང་ཆོག་འགྲོ་དུས། ཤ་མེད་ན་མི་འགྲོ་མཁན་ཤ་ཡོད་ན་འགྲོ་མཁན་དེ་འདྲ་ཡོད་རྒྱུ་མ་རེད་མ་གཏོགས། ད་བསྟན་བཤིག་ངོ་མ་རེད། ཨ་གོ་ད། ལྷག་པར་དུ་ཁྱིམ་ཚང་གི་མྱི་ཤི་བསྡད་ཡོད་ན་ཤ་རྩ་བ་ནས་དྲངས་ཉན་ལ་མ་རེད་ད། སྐུ་རིམ་གྲོ་ཅིག་བསྒྲུབས་ན་ཤ་དྲངས་ཉན་ལ་མ་རེད། བོད་མདོ་དབུས་ཁམས་གསུམ་ཤ་མི་དྲངས་རྒྱུ་བཟོ་འགྲོ་སྲོལ་རེད། ཨ་གོ་ད་མི་ཟེར་ཆ་གི། ཁྱོད་ཆ་གི་བླ་མ་ཆ་གི་དྲངས་རྒྱུ་ཨེ་ལོང་ལྟོས་ཨ། ཤ་ཨ་ཡོད་ཟེར་ནི་མེད་ཟེར་ཨ། ཡོད་དེ་ཡིན་ལས་མེད་ཟེར་གོ་དེ། ངོ་མ་ཟེར། དེ་སུས་ཟེར་ཡོད་རེད་ཟེར་ཏེ་ཨོ་ཤཱཀྱ་ཐུབ་པས་གསུངས་ཡོད་རེད་ཟེར། ཨོ་ཁོ་ཡོང་རོགས་བཟོ་ལས་མེད་ཟེར་ཡོད་ན་ཨོ་ཡོང་མི་དགོས་ཟེར། པའི་པའི་ཟེར་དུས་དུས་སུ་ཆོག་རེད། གོ་སོང་ཨ། ངས་ཅིག་ཐལ་མོ་ཚོ་ཁ་དྲོ་ཁ་དྲོ་ང་ལ་ཅིག་འདོན་རོགས་བྱེད་ད། དེ་དུས་བ་ལས་མ་རེད། ཁྱོད་རང་གི་གྲུབ། ཨ་མཆོད་དྲངས་རྒྱུ་ཡོད་མེད་ཅི་ཡོད་ད། ལྷག་པར་དུ་ཤ་ཟ་ཁྲག་འཐུང་བཟོ་འདུག་མ་ཨ་མཆོད་ཤི་ཡ་ཤི་རྒན་ཆེ་ཤོག་ཨ་གོ་དུ་མི་ཟེར་ཆ་གི། དེ་འདྲ་ཡིན་དུས། ཤ་མི་དྲངས་རྒྱུ་བཟོ་དགོས་རེད། བླ་མ་དགོན་པའི་གི་གྲ་སྒྲིག་བཟོས་ནས་གྲྭ་པ་རྣམ་པ་ལ་ཤ་གསོལ་མི་བཅུག་ལྷག་པར་དུ་ཅིག་ཤི་བོ་གི་མགོ་སྔས་འགྲོ་གསོན་པོ་ལ་སྐྱབས་འཇུག་ཞུ་བའི་ཐད་ནས་ཡིན་ན། ཤ་ཟ་ཉན་མ་རེད་གོ། གོ་སོང་བ་མི་ཟེར་ཆ་གི། ངས་དེ་འདྲའི་ཅིག་རིག་སོང་། སྤྲུལ་སྐུ་གཅིག་གི་སྦ་བ་གི་ཤ་ཟ་ལེ་ངས་རེད། སྤྲུལ་སྐུ་རེད་འོ་སྤྲུལ་སྐུ། རྒྱ་གི་སྐད་གི་ཐོག་ནས་ཧོ་ཧོ་ཧྥོ་ཟེར་རེད། ཧོ་ཟེར་ན་གསོན་པོ་ཟེར་ཟེར་རེད། ཧྥོ་ཟེར་ན་སངས་རྒྱས། སངས་རྒྱས་གསོན་པོ་གི་སྦ་བ་གསོན་པོ་ཟ་ཟེར་གི། ངས་གཉིས་ཀྱི་རིག་མྱོང་། གོ་བ་དེ། སངས་རྒྱས་གསོན་པོའི་སྦ་བ་གསོན་པོ་ཟ་དུས་ད་དཀའ་གི། སྤྲུལ་སྐུ་མ་རེད་དྲན་གི། ངས་དེ་ཚོར་བསམ་བཏང་ན། ཨོ་ཡ། ད་ནང་བཞིན་གྲྭ་པ། བླ་མ། ཁྱེད་རང་མི་སེམས་སྙིང་རྗེ་ཅན་གྱི་སེམས་ཅན་ཕ་མ་ཡིན་པ་འདུ་ཤེས་ཅན་གྱི་ཡིན་ནས། ཤ་ཟ་ཁྲག་འཐུང་ད་གཟབ་གཟབ་བྱེད་དགོས་རེད། ཁྱིམ་གྱི་ནང་ནས་ཚ་ཤ་རྒྱུ་ལས་མི་ཚད་ག་ཚད་རེད་སོང་ན། གོ་སོང་ཨ། མྱི་རྒན་ལ་ལ་བླ་མ་ལ་ང་ན་འདུག་ཤ་ཟ་དགོས་ཟེར་འདུག་ཟེར་དུས། མགོ་ན་ཤག་དབང་པོ་ཤོར་གྱི་བཟོ་ཤག་ངའི་ཁྲག་ཅི་ཞིག་རེད་འགྲོ་ཚར་སོང་། ཅི་ཞིག་རེད་འགྲོ་ཚར། རེད་འགྲོ་ལུ་མི་ཟེར། ཁྱོད་མགོ་ཡིན་ཁོ་ར་རི་ལ་འདྲིས་སོང་ན་བཀོད་པ་ཡོད་མ་རེད། ཟ་བསམ་ན་ཁྱོད་རང་གི་ཤ་ཁྱོད་གི་ཟོ་ད། དེ་ནོ་བ། བསམ་བློ་ཐང་འོ། ཤ་ཟ་ཁྲག་འཐུང་གི་ལས་ཀ་ལས་ནས་དམྱལ་བ་འགྲོ་གི་ཏན་ཏན་རེད། དམྱལ་བ་སྡུག་བསྔལ་ཆེན་པོ་ཡོད་རྒྱུ་དེ་ཁྱེད་རང་ཚོས་གོ་རྒྱུ་དེ་རེད། སྡུག་བསྔལ་དེ་ལ་ཨེ་སྐྲག་སྐྲག་ན་སྡུག་བསྔལ་དེ་གནས་སུ་མི་སྐྱེ་ཟེར་གི་ཤ་གཅོད་ཁྲག་གཅོད། ལྷག་པར་དུ་ཤེས་ཉོན་ཤེས་སོང་མི་བྱེད་ཅེས་ད་དེ་འདྲའི་དགོས་པ་རེད།